ཡ་ཇུ་ལེ། དེ་ནས་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུན། དེ་ནས་ད་དེ་རིང་ནས་དེ་ནས་ཨི་ཀ་ང་ད་ཤེས་རབ་སྙིང་པོའི་སྐོར་ལ་དེ་ནས་ཞུ་ཅེས་ཟེར་ཨ་ཟུག་ཨ་ཟུག་ཅི་ཟེར་ཆེ་ན། མདང་ནས་མོལ་ཁ་ནང་བཞིན་དེར་ཤེས་རབ་སྙིང་པོའི་སྐོར་ལ་ཞུ་ཅེས་ཟེར་ཨ་ཟུག་བྱོན་ཇུ། སྐྱོད་པ་ད་དེ་བོ་དེ་ནས་དེ་ཡང་སྔོན་ནོན་ལ་དེ་ནས་ཁོང་མང་པོ་ཞིག་ཨི་ཀ་ཤེས་རབ་སྙིང་པོའི་སྐོར་ཅིག་ཨ་ཟུག་གོ་བཤད་ཐུབ་ན་རྒྱལ་ལ་འདུག་མོལ་ཏེ་དེ་ང་འུ་ཟུག་མོལ་ལ་མཛད་ད་རག་ཡ་ལེ། དེ་ནས་མདང་སྟེང་ན་དེ་ནས་ད་ཁོང་དེ་སྐབས་བ་ང་ཡང་དྲན་མ་ཐུབ་ཡ་ལེ། དེ་ནས་མདང་སྟེང་ན་དེ་ནས་ཁོང་དག་ས་ཚོགས་གཙོ་དང་ད་ཁོང་ཚང་མས་དེ་ཨ་ཟུག་གི་ཤེས་རབ་སྙིང་པོའི་སྐོར་པོ་ཨ་ཟུག་གོ་ཤོད་ཟེར་ཏེ་ད་འུ་ཟུག་ཞིག་མོལ་ལ་རག་སྐྱོད་པ་ས་ན་དེ་དང་འབྲེལ་དོན་ནས་དེ་ནས་དེ་རིང་ནས་དེ་ནས་བཤད་ཅེས་ཟེར་ཨ་ཟུག་གོ་བྱོན་བསམ་ཡ་ལེ། དེ་རིང་ཀ་བོ་ཁྱེད་དེ་ན་ང་ད་གཟའ་ལྷག་པ་ནོག་ཝི་ནས་ཌེ། དེ་ནས་ཀ་བོ་ཁྱེད་དེ་ན་དུས་ལའང་རྒྱལ་ལ་ནོག་དེ་རིང་ཀ་བོ་ཁྱེད་དེ་ན་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་སྐུ་ཡི་བླ་སྐར་དུས་ཆེན་སྐྱོད་པ་ས་ན་དེ་ནས་ང་དང་འགོ་ཚུགས་ཏེ་དེ་ནས་ཞག་ཉུང་ཉུང་ཅོས་སེ་ཤེས་རབ་སྙིང་པོའི་སྐོར་པོ་གང་ཐུབ་པ་དེ་ང་རང་ཤེས་མཁན་པོ་དེ་ནས་ངས་ཞུ་ཅེས་ཟེར་ཨ་ཟུག་གོ་བྱོན་བསམ་ཇུ། སྐྱོད་པ་ས་ན་དེ་ནས་ང་དང་དེ་རིང་ང་དང་སྔ་ཏོག་ག་ཞུས་ཟིན་མ་ན་དེ་ཐོ་རེ་ནས་ཕི་ཏོག་ག་ངས་ཞུན་བསམ་ཇུ། ཅི་ཟེར་ན་སྔ་ཏོག་ང་ཊའིམ་པོ་ཨ་ཟུག་ཆ་མི་ནུག་སྐྱོད་པ་ས་ན་ཕི་ཏོག་ག་ག་རི་9་ནས་10་ད་དེ་བར་རུ་ན་ཞུ་ཅེས་ཟེར་ཨ་ཟུག་བྱོན་བསམ་ཇུ། སྐྱོད་པ་ས་ན་ད་དེ་རིང་གཙོ་བོ་དེ་ཤེས་རབ་སྙིང་པོའི་ང་ད་ཕན་ཡོན་ཟེར་ན་ཤེས་རབ་སྙིང་པོའི་བརྗོད་བྱ་བོ་ཅི་ཡིན་དེ་ནི་དེ་བོ་ཕན་ཡོན་པོ་ཅི་ཡིན་དེ་སྐོར་ལ་ཞུན་བསམ་ཇུ་ང་ད། ཅི་ཟེར་ན་དེ་བོ་ང་ད་ཤེས་རབ་སྙིང་པོའི་ཤེས་རབ་སྙིང་པོ་ཟེར་ནང་ལོགས་བ་དེ་ནི་ང་ད་དེ་ནི་ཨི་ཟུག་ཞིག་སྟན་ན་མཛད་ད་ནོག་དེ་བོའི་ཕན་ཡོན་ཨི་ཟུག་ཞིག་ཀྱ་ཨི་ཟུག་ཞིག་ཡིན་ནོག་ཟེར་ཏེ་ང་ད་བཤད་ན། དེ་ནས་དེ་བོ་དེ་ནས་ང་ད་མི་མང་པོ་ཞིག་སྤྲོ་བ་སྐྱེ་ཅེས་སི་དགོས་པ་ཡོད་ཅིང་སྤྲོ་བ་ཞུ་ན་དེ་བོ་ང་ད་ཅི་ཟེར་ཅིང་ཐད་པོ་ཡོང་ཅེས་དང་དེ་བོ་ང་ད་ཨ་ཟུག་དེ་ཤེས་འདོད་ཡོང་ཅེས་དང་མདོར་ན་དེ་བོ་ཞུ་ན་ང་ད་བསྟན་བཅོས་མངོན་པར་རྟོགས་པ་རྒྱན་ནས་ན་རྒྱལ་བ་བྱམས་པ་མགོན་པོས་དེ་ནས་མགོ་མ་སྔོན་ལ་དེ་ནས་རྣམ་མཁྱེན་སྟན་ན་མཛད་དེ་ཡོད་ཀྱང་མངོན་པར་རྟོགས་པ་རྒྱན་དེ་ནང་ནས་རྣམ་མཁྱེན་པོ་མགོ་མ་སྟན་ན་མཛད་དེ་འདུག་ཅིའི་ཕིའ་ཞུ་ན་དེ་ནས་རྣམ་མཁྱེན་པོ་བདེན་པའི་ཆོས་ན་དེ་ནས་ང་ད་ལམ་ཤེས་དང་གཞི་ཤེས་ཚང་མ་ཉམས་སུ་ལེན་པ་ལ་དེ་ནས་མཐར་འབྲས་བུ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནོག་པ། སྐྱོད་པ་ས་ན་མཇུག་མའི་ཀ་སྟན་དགོས་པ་བདེན་པའི་ཨེ་ནས་མགོ་མ་དེ་ནས་དང་པོའི་ཀ་དེ་ནས་རྣམ་མཁྱེན་སྟན་ན་མཛད་དེ་ཅི་ཕིའ་ཡིན་ཞུ་ན་གདུལ་བྱ་འབྲས་བུ་ལ་སྤྲོ་བ་སྐྱེ་བའི་ཆེད་དུ་ཡིན་ཞུ་ན་དེ་ཚོགས་ས་དེ་ནས་ང་དང་དེ་བོ་ཕན་བཤད་ན་ཀོ་སྔོན་ལ་ང་དང་ངོ་དེ་ན་ཨ་ཟུག་དོ་སྣང་ཡོང་ཅེས་དང་སྣང་རྟགས་ཡོང་ཅེས་ཟེར་ན་ཁྱད་ཅིག་དེ་ན་ཆུ། སྐྱོད་པ་ས་ན་ད་ཅི་དང་ཆོ་ན་དེ་ནི་ང་དང་ཤེས་རབ་སྙིང་པོ་ཁྱེད་དེ་ན་མ་དེ་ནི་ང་དང་བརྗོད་བྱ་ཁྱེད་དེ་ན་ཤེས་རབ་སྙིང་པོའི་ནང་སྟན་ན་མཛད་ཀ་ནས་དེ་ནི་ང་དང་ཆོས་པོ་ཁྱེད་དེ་ན་མ་ཟབ་མོ་དེ་ནི་ང་དང་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཡིན་ཞུ་ནོ། ཆོས་ཀྱི་སྙིང་པོ་ལྟ་བ་རྟེན་འབྱུང་ཟེར་ཏེ་ང་དང་ལ་སྐྱོད་པ་ས་ན་དེ་འོ་ནོ། སྐྱོད་པ་ས་ན་ད་དེ་ཆོས་ཀྱི་སྙིང་པོ་དེ་ནི་ང་དང་ནང་པ་སངས་རྒྱས་པའི་ཆོས་ཀྱི་ཡོད་ན་མེད་ན་ཟེར་མཁན་ད་གཏིང་ཟབ་མོ་དེ་ནི་ང་ཚོགས་སུ་མི་ཕལ་པ་ཞིག་གི་དེ་ནི་ཨི་ཀ་མ་ནི། དེ་བོ་ཚང་མ་ཀི་ལི་ཡར་བཅོས་སེ་བཤད་དེན་ཟེར། དེ་བོ་ཚང་མ་ངས་ཤེས་ས། དེ་ནི་ཁྱེད་ཚང་མ་དེ་བོ་ངས་བཤད་དེན་ཟེར་ཏེ་དེ་ཟུག་ཞིག་རྩ་བ་ཉིད་ནས་མ་ན་ར་དེ་ཟུག་ཞིག་ང་བཤད་ཤེས་ཅེས་སང་མི་ཀྱག་བདེན་པའི་རང་བཤད་ཐུབ་ཅེས་སང་མི་ནུག་བཤད་ཅེས་སི་ང་ན་བདེན་པའི་ཡོན་ཏན་ནང་མེད་ད་ལ་དྲང་པོ་ཞུ་ན་ད་ཁོ་ཡིན་ན་ང་ག་ཟུག་ཀའུ་ཞིག་ཡིན་ཟེར་མཁན་མཁྱེན་མཁན་ནང་མང་པོ་ཡོད་ཀྱག་དེ་ཟུག་ཞིག་ང་ཅང་མེད། ཡིན་ན་ཡང་དེ་ཁོ་ཨི་ཀ་བཤད་ན། དེ་ནས་ཨི་ཀ་ལས་དང་པོའང་མང་པོ་ཡོད་ཀྱག་དེ་ནས་ང་རང་རྩ་བའི་དགེ་རྒན་དང་དེ་ཚོ་མགོ་ནས་ཡང་ནས་དེ་ནས་ང་རང་དེ་ནས་ཁོང་ངོ་ནས་ག་ནས་ང་རང་ཐོས་མཁན་དེ་ནས་དེ་ཚོ་བཤད་བཏང་ན་ཁོ་མི་མ་ཁོ་མང་པོ་ཞིག་ཕན་ཅེས་ཟེར་ངའི་རེ་བ་བསམ་མ་རག་ལ་རེ་བ་ཡོད་དེ་ནག་ཅེས་ཟེར་ན་དེ་བོ་རྐྱེན་བཅོས་སེ་དེ་ནས་ཨི་ཀ་ངའི་ཨི་ཟུག་ཞིག་ཆ་ན་ང་ཀི་ལི་ཡར་ད་བཤད་ཉན་ན་མ་རོག་ཀི་ལི་ཡར་ད་བཅོ་ཉན་ན་མ་རོག་བདེན་པའི་རང་བཅོ་ཉན་ན་མ་རོག་ཤོད་པ་སང་དེ་ཟུག་ཞིག་གི་རྐྱེན་བཅོས་སེ་མི་ཡོང་དེ་ནས་མང་པོ་ཞིག་དེ་ན་སྣང་རྟགས་སླེབས་ཏེ་དེ་ཤེས་རབ་སྙིང་པོའི་བརྗོད་བྱའི་སྐོར་ལ་སྣང་རྟགས་སླེབས་ཏེ་བརྗོད་བྱ་ཟེར་ན། དེ་ཤེས་རབ་སྙིང་པོའི་ཆོས་པོ་ཅི་ལྟ་ན་དེ་བོ་སྣང་རྟགས་སླེབས་ཏེ་དེ་ཟུག་བཅོས་ཟེར་ན་དེ་བོའི་བཤད་མཁན་པོའི་ས་བོན་ཙོགས་ཤིག་བཅོས་ཟེར་ན་དེ་བོའི་ན་སྣང་རྟགས་བོར་དེ་ན་དྲི་བ་དྲིས་ལན་བཅོས་དེ་ན་དེ་ན་ཡང་མཁས་དབང་དང་དགེ་རྒན་འུ་ན་དྲི་བ་དང་དེ་ཟུག་བཅོས་ཚེ་ཁོ་ཡར་རྒྱས་ཆ་ཅེས་ན་དེ་ན་ད་ད་ལ་ཕན་ཐོགས་ཡོང་ཅེས་ཟེར་ངའི་རེ་བ་བོར་ད་ལ། གཙོ་བོ་ང་ད་དག་ས་ཞུ་མཁན་ཙོགས་ས་དེ་ན་ང་ད་ཤེས་རབ་སྙིང་པོ་ཁྱེད་དེ་ན་ང་ད་ཅི་ནོ་ཞུ་ན་དེ་བསྟན་བྱ་པོ་ཅི་བསྟན་ན་མཛད་ད་ནོག་ཞུ་ན་ཟབ་མོ་སྟོང་པ་ཉིད་ཞུ་ནོ། མདོར་ན་སྟོང་པ་ཉིད་བསྟན་ན་མཛད་ད་ནོག་ལ། དེ་ནི་ང་ད་སྟོང་པ་ཉིད་དེ་སྐོར་བསྟན་ན་མཛད་ད་ནོག་ད་ང་ད་སྟོང་པ་ཉིད་ལ་དེ་ནི་ང་ད་ཆོས་སྐུ་དེ་ནི་ང་ད་སོ་སོའི་ཐ་སྙད་སྦྱར་སྟངས་ཡང་ན་མིང་བཏགས་སྟངས་ཙི་བིག་སོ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 ་ཡོད་ཀྱང་མདོར་ན་སྟོང་པ་ཉིད་དེ་ན་ནོག་ལ། སྐྱོད་པ་ས་ན་ང་ད་མདོར་ན་ཨོ་དེ་ནོག་ད་སྐྱོད་པ། ད་དེ་ཤེས་རབ་སྙིང་པོ་ཁྱེད་དེ་ན་དེ་ལ་ང་ད་ད་ཤེས་རབ་སྙིང་པོའི་དེ་ནས་བསྟན་བཅོས་དེ་ནོག་ཤེས་རབ་སྙིང་པོ་ཞུ་ཅིག་ད་མཉམ་པོ་ ད་སྤྱི་བཏང་དེ་བའི་སྐོར་ལ་ང་དང་དེ་ན་ལེབ་བ་ནོག་ལ། ཤེས་རབ་སྙིང་པོ་ཞུ། ཤེས་རབ་སྙིང་པོ་དེ་ང་དང་མང་པོ་ཞིག་བཏོན་ན་མཛད་ད་ནོག། མང་པོ་ཞིག་ག་ང་དང་ཚོར་ཏེ་ཡོད་ཀྱ་རག། མང་པོ་ཞིག་ག་ཡང་ང་དང་ཨ་ཟུག་གི་སྐུ་རིམ་བུ་རིམ་ཅོ་ཟ་ནས་ཤེས་རབ་སྙིང་པོ་བཏོན་ཅེས་སོགས་ཤེས་རབ་སྙིང་པོའི་སྐོར་སོགས་མང་པོ་ཞིག་བབ་བ་ནོག་ཧ་ལ། སྐྱོད་པ་ས་ན། ཤེས་རབ་སྙིང་པོ་གི་དེ་ན་ང་དང་ཅི་ཞུ་ཅི་ནོག་ཞུ་ན། དོན་ན་སངས་རྒྱས་སི་ཤེར་ཕྱིན་གྱི་མདོ། དེ་ནི་མ་མང་པོ་ཀྱང་ཤེར་ཕྱིན་གྱི་མདོ། དེ་ནི་བཀའ་བར་པ་ཤེར་ཕྱིན་གྱི་མདོ། འོ་ད་ཤེར་ཕྱིན་གྱི་མདོ་སངས་རྒྱས་སི་གསུང་མཛད་མཁན་ནི་ཤེས་རབ་སྙིང་པོའི་སྐོར། མདོར་ན་སངས་རྒྱས་སི་སྟོང་པ་ཉིད་དེ་སྐོར་ལ་གསུང་མཛད་མཁན་ནི་ཆོས་སུ་རྒྱག་པ། ཆོས་མང་པོ་ཞིག་རྒྱག་པ་དེ་འོ་ཚང་མའི་གཅིག་ཏུ་བསྡུས་སེ། དེ་འོ་ཚང་མ་གཅིག་ཏུ་བསྡུས་སེ་སྟན་ན་ཡོད་ཟེར། སྙིང་པོ་ཚོགས་པོ་སྟན་ན་ཡོད་ཟེར་ནོ། དེ་ཚང་མའི་སྙིང་པོ་ཚོགས་པོ། མདོ་ཚང་མའི་སྙིང་པོ་ཚོགས་པོ་ཡིན་ཟེར། དཔེར་ན་དེ་ནི་ང་དང་འོ་མའི་སྙིང་པོ་ང་དང་མར་ཡིན་ནོ། འོ་མའི་ནང་མར་ཡོད་ཀྱང་འོ་མ་དེ་ནི་ཧྲུག་སྟེ་ཧྲུག་སྟེ་དཀྲུག་དཀྲུག་བཏང་ནོག་པ། ང་དང་ཧྲུག་བ་ནོག་པ། འོ་མ་ཧྲོག་འོ་མ་ཧྲོག་ཟེར་ཕོས་པ། འོ་མ་ཧྲོག་དེ་ཟུག་ཅོ་དེ་འོ་མའི་སྙིང་པོ་མར་དོན་ན་ན། དེ་ན་ཙོགས་ས་དེ་ནི་སངས་རྒྱས་སི་དེ་ནི་ཤེས་རབ་སྙིང་པོ་ཤེར་ཕྱིན་པོ་ཁྱེད་དེ་ན་ཤེས་རབ་སངས་རྒྱས་སི་སྟོང་པ་ཉིད་སྟན་ན་མཛད་མཁན་ནི་ཆོས་ཚང་མའི་སྙིང་པོ་འོ་ཙོགས་པོ་ཁྱེད་དེ་ན་ཤེས་རབ་སྙིང་པོ་ཡིན་ཞུ་ནོག། ཤེས་རབ་སྙིང་པོ་འོ་ཞུ་ཅེས་དེ་འོ་ནོག། ད་སྤྱི་བཏང་དེ་སྐོར་ལ་སྟེང་ན་ལེབ་བ་ནོག་ལ་ང་དང་ཤོད་པ། ད་དེ་བའི་སྙིང་པོའི་ཤེས་རབ་སྙིང་པོའི་ནང་དེ་ང་དང་ཅི་སྟན་ན་ད་ཅི་ཞུ་ག་ཙོགས་སྟོང་པ་ཉིད་དེ་སྐོར་ལ་སྟན་ན་མཛད་ད་ནོག། ད་དེ་བོ་གཅིག་ཞུ་ཅིག་ད་ང་དང་སྟོང་པ་ཉིད་དེ་སྐོར་ལ་སྟན་ན་མཛད་ད་ནོག་ཧེ་ཞུ་ཅིག་ད་ཉེ་པོ། དེ་ནས་ང་དང་མང་པོ་ཞིག་ཨོ་ཧོ། ད་དེ་ཆགས་ས་ལ་སྐྱབས་སུ་འགྱོ་ཤེས་རབ་སྙིང་པོ། ད་མ་སྟོང་པ་ཉིད་དེ་སྐོར་ད་ང་དང་ནང་པ་སངས་རྒྱས་པའི་ཆོས་སུ་མ་ནི་གཏིང་ཟབ་མོ། ནང་པ་སངས་རྒྱས་པའི་ཆོས་ལྟ་བ་རྟེན་འབྱུང་སྤྱོད་པ་ཚོ་ཡིན་ནོ། ད་ང་ཙོགས་ཤིག་ད་ག་ནས་ཤེས་ས་ནོག། སྟོང་པ་ཉིད་དེ་སྐོར་ཞིག་ད་ག་ནས་ཤེས་ས་ནོག་ཟེར་སོགས། དེ་ནས་ང་ད་མ་ནི་ང་རང་ཡི་ཟུག་བུ་སྡིག་པོའང་ཁྲིག་ཅིག་ཀློག་ཤེས་ས་མེད་པ། ད་ང་རྒྱུན་གྲོགས་ཙོགས་དེ་བུ་ཙི་བུ་རི་ཁ་འདོན་ཙོགས་ད་དེ་ཟུག་བྱས་མེད་ཅིག་ང་སྟོང་པ་ཉིད་ང་ཙོགས་ཤིག་ག་ནས་ཤེས་ས་ནོག་ཟེར་ཏེ། དེ་ང་དང་ཐག་རིང་ཆ་ནོག། ང་དང་མང་པོ་ཞིག་དེ་བོ་ང་དང་དག་ས་ཟག་པ་སོང་ཀ་རག་ད་རུང་ཆ་ནོག་ང་དང་། དེ་རུང་ཐག་རིང་ཆ་གི་དེ་བོ་ང་ཤེས་ཀྱི་མེད་རག་ཟེར་ཏེ། དེ་བོ་ཁྱེད་དེ་ན་ང་དང་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན་པོ་ནོག་ཤོད་ད། ལེ་ལོ་གསུམ། ཨི་ལེ་ལོ་གསུམ་མེ་བཞག་སྟེ་དེ་ན་ང་དང་དག་ས་ཟག་པ་འཁོར་བའི་ནང་འཁོར་ཀ་རག་གཅིག། གཉིས་པ་ནི་ཨི་ལེ་ལོ་གསུམ་མེ་བཞག་སྟེ་ང་དང་བྱ་བ་བཟང་པོ་ཡང་ན་བྱ་བ་ཆོས་ཕྱོགས་ཀྱི་བྱ་བ་ཡང་ང་དང་ཆོས་ཕྱོགས་ཀྱི་ལས་དེ་མན་པ་ང་དང་ན་འཇིག་རྟེན་པའི་ལས་མང་པོ་ཞིག་ང་དང་ཨི་ལེ་ལོ་གསུམ་མེ་བཞག་སྟེ་ང་དང་གྱོང་ཡོང་རྒྱག་སྟེ་ག་ནས་མདོར་ན་ང་དང་གོད་ཁ་སླེབས་པ་རྒྱག་སྟེ་བཞག་སྟེ། ཨི་ལེ་ལོ་གསུམ་མེ་བཞག་སྟེ། ལེ་ལོ་གསུམ་མེ་རྒྱག་བྱ་བ་ངན་ཞེན། བདག་ཉིད་ལ་བརྙས་པ། སྒྱིད་ལུག་པ་ཞུས་ཏེ། ད་དེའི་ནང་ནས་ཐུ་ཤོག་པོ་ཁྱེད་དེ་ན་ང་ད་བདག་ཉིད་ལ་བརྙས་པའི་ལེ་ལོ་ཡིན་ཞུ་ནོག། བདག་ཉིད་ལ་བརྙས་པ། བྱ་བ་ངན་ཞེན་ཞུ་ཅེ་ན་བྱ་བ་བཟང་པོ་མན་པ་བྱ་བ་ངན་པ་ཆགས་ཏེ་དེ་ནས་བྱ་བ་བཟང་པོའི་ཐོག་ང་ད་མ་ཆ་ཨ་ཟུག་ཅོ་ཅེ་ན་དེ་བོ་ཁྱེད་དེ་ན་བྱ་བ་ངན་ཞེན་གྱི་ལེ་ལོ་ཞུ་ནོག། དེ་ནས་ང་ད་སྒྱིད་ལུག་པའི་ལེ་ལོ་ཞུ་ན་དེ་ནས་ང་ད་ད་ཐོ་རེ་ཅོ་ནང་ལ་ཅོ་རྗེས་ལ་ཅོ་ད་དེ་ཅོས་པ་འགྲིག་པ་ཡ། ད་ཐོ་རེ་ཅོས་པ་འགྲིག་ད་ཡ། ཐོ་རེ་ལེ་བ་ཅོ་ནང་ལ་ཅོས་པ་འགྲིག་ད་ཡང་ག་འདྲ་ཅིག་ཡིན་ན་ཅོས་པ་འགྲིག་ཨོ་དེ་བོ་ཁྱེད་དེ་ན་དེ་ནི་སྒྱིད་ལུག་པའི་ལེ་ལོ་ཞུ་ནོག། དེ་བའང་མ་སོག་པོ་ཡིན་ཞུ་ནོག། ད་དེ་ཚང་མའི་ནང་ནས་སོག་ཤོག་པོ་ཁྱེད་དེ་ན་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན། བདག་ཉིད་ལ་བརྙས་པ་ང་ད་ག་ནས་ཉན་ན་ནོག། ང་ད་ག་ནས་ཤེས་ས་ནོག། ཁྱོད་རང་ད་ག་ནས་ཉན་ན་ནོག། ཁྱོད་རང་ད་ག་ནས་ཤེས་ས་ནོག། ང་ད་ངོ་ན་མ་ནས་ཤེས་ས་མ་ནོག་དེ་ཙོགས་ཟེར། དེ་བོ་ཁྱེད་དེ་ན་བདག་ཉིད་ལ་བརྙས་པའི་ལེ་ལོ། ང་ཤེས་ས་མ་ནོག། ང་ཉན་ན་མ་ནོག། ང་ད་མང་པོ་ཞིག་ཨ་ཟུག་སེམས་མེད་ན་ཀྱང་ད་མང་པོ་ཞིག་ཅི་ཟུག་ཞིག་ངས་ཨི་ཟུག་ཞིག་ཅོད་པ་ཨི་ཟུག་ཅོད་ཟེར་ག་ནས་ཤེས་ས་ན་འབའ་ར་ང་ཁྱེད་རང་ཅབ་དུས་ང་ལ་སང་ཁྱེད་རང་དེ་ཤེས་ས་ན་ཁྱེད་རང་བདག་པ་ཤེས་ན་ཁྱེད་རང་ཨ་བ་འདུག་ཅབ་ཤེས་ས་མ་ནོག་དེ་སང་། རང་ད་ཡང་རང་ཚོགས་ཤིག་ན་ངས་ཨི་ཟུག་ཞིག་ཅོ་ན་ལ་ད་ང་ག་ནས་ཤེས་ས་ན་ད་ཅབ་འདུག་ན་རྒྱལ་ང་རང་ད་ཁོ་རང་འདུག་ན་རྒྱལ་ང་རང་ད་ཤེས་ས་མ་ནོག་ཡུན་ད་ང་ཉན་ན་མ་ནོག་ཁོ་མ་ནེ་དོན་བན་ཛ་གུ་རུ་དོན་དེ་ཟུག་ཞིག་ཅོ་ན་མ་ནེ་ཉན་ན་མ་ནོག་བསམ་ནས་པད་ཁོ་རང་བདག་ཉིད་ལ་བརྙས་པའི་ལེ་ལོ་པ་རང་རང་སྤོབས་པ་བོ་ཅག་ནོག་ང་ད། དེ་བོ་ཁྱེད་དེ་ན་ལེ་ལོ་ན་ནི་ཐུ་ཤོག་ནོག། དེ་བས་བཞག་སྟེ་དེ་ནི་དག་ས་ཚག་པ་ང་དང་འཁོར་བའི་ནང་འཁོར་ཀ་རག་ལ། དག་སང་ད་རུང་དག་སང་འཁོར་ཡོད་དེ་ན་ད་རུང་འཁོར་ཆེ་ན་ང་དང་ཚང་མ་ཡིན་ང་དང་ཚང་མ། ད་རུང་འཁོར་ཆེ་ན། སྐྱོད་པ་སང་ད་དེ་ན་ཙོགས་ལ་ཨི་ཤེས་རབ་སྙིང་པོའི་བརྗོད་བྱ་བོ་ཁྱེད་དེ་ན་སྟོང་པ་ཉིད་ཡིན་ནོག་ཟེར་ཅིག་དེ་ངས་ག་ནས་ཤེས་ས་ནོག། ངས་ཉན་ན་མ་ནོག། ཁོས་ཉན་ན་མ་ནོག། ང་ད་ཨི་ཟུག་ཞིག་མེད་ཟེར་ཏེ་ཅབ་དེ་བོ་བསམ་སྟེ་ང་དང་གོམ་པ་རྒྱབ་པ་སྤོ་ཡོད་ན། དེ་བོ་ཁྱེད་དེ་ན་བདག་ཉིད་ལ་བརྙས་པའི་ལེ་ལོ། ལེ་ལོ་ནང་ནས་ཐུ་ཤོག་དེ་ན་སངས་རྒྱས་སི་ང་དང་དམ་པའི་ཆོས་ཤོད་ཟེར་སའི་བར་དུ་གཅོད་པའི་དེ་ནི་བདུད་གཙོ་བོ་ཞིག་ནོག། དེ་བོ་ཁྱེད་དེ་ན་བདག་ཉིད་ལ་བརྙས་པའི་ལེ་ལོ་ཞུ་ནོག། དེ་བོ་ང་དང་བིལ་ཀུལ་ཆོས་ཅན་མེད་ཀྱག་པ་ཚེ། ཧ་ལས། དཔེར་ན་དེ་ནི་འབྲུག་པ་ཀུན་ལེགས་རིན་པོ་ཆེ་ཚེ་ང་དང་ཚང་མའི་ཕའི་གདམས་ངག་ཞིག་གསུངས་མཛད་དུས་ཀྱི་ཅི་གསུང་ག་རག་ཞུ་ན་ཁོང་དེ་བོ་གསུངས་མཛད་དུས་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བསྟོད་པའི་ཁྱེད་ནི་དེ་ནི་བརྩོན་འགྲུས་དབང་གིས་སངས་རྒྱས་ང་ནི་ལེ་ལོའི་དབང་གིས་འཁོར་བ་འཁྱམས་གསུངས་མཛད་དུས་ཀྱག། ཅི་གསུངས་ཏེ་ན་ཞུ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁྱེད་རང་དང་ང་གཉིས་ཀ་ སྔན་མ་ང་དང་གཉིས་ཀ་འདྲ་འདྲ་ཡིན་པིན། འཁོར་བའི་ནང་ཡོད་མཁན་སེམས་ཅན་ང་དང་འཁོར་བའི་ནང་ཡོད་མཁན་འདྲ་འདྲ་ཙོགས་ཡིན་པིན། སྐྱོད་པ་ཉེ་རང་དེ་ནས་བརྩོན་འགྲུས་མཛད་དེ། ཉེ་རང་བརྩོན་འགྲུས་མཛད་ཆོས་ལ་སྙིང་རུས་ཅོས་ཟུག་ཅོས་སེ་ཉེ་རང་དེ་རིང་སངས་རྒྱས་ཀྱི་གོ་འཕང་ཐོབ་པ་མཛད། ང་ལེ་ལོ་ཅོས་སེ་ད་རུང་འཁོར་བའི་ནང་འཁྱམས་མིན་ཡོད་ཟེར་ག་རང་གསུངས་མཛད་དེ་ནོག། དེ་བོ་ཁོང་རང་གཅིག་པུའི་ཕི་མ་ནོག་ག་ལ། དེ་བོ་ང་དང་ཚང་མའི་ཕི་བསླབ་བྱ་ནོག། ཅི་གསུངས་དེ་ན་ཞུ་ན་ང་དང་ཚང་མ་ཨོ་དེ་རེ་ཧེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ཁྱེད་རང་གཉིས་ཀ་སྔན་མ་འཁོར་བའི་ནང་སྡུག་བསྔལ་མྱངས་མཁན་ཙོགས་ནོག། མ་ཚད་པར་པར་ལ། དེ་ནས་ཁྱོད་རང་དེ་ནས་མིའི་ལུས་རྟེན་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་གི་མིའི་ལུས་རྟེན་རིན་པོ་ཆེ་ཐོབ། སངས་རྒྱས་བཅོམ་ལྡན་འདས་སྐུ་སྐྱེ་སྔན་མ་སྔན་མ་དེ་ནས་ཁོང་དེ་ནས་དམྱལ་བའི་ནང་སྐྱེ་མཁན་དེ་ཙོགས་སེ་ང་དང་ས་དེ་ནས་སྐྱེ་བ་དམན་པ་སྐྱེ་མཁན་མང་པོ་ཡོད་ཀྱག་ཧེ། ཡིན་ན་ཡང་དེ་རིང་ཁོང་བརྩོན་འགྲུས་ཅོས་སེ་སྙིང་རུས་ཅོས་སེ་དེ་ནས་དམ་པའི་ཆོས་ཅོས་སེ། སངས་རྒྱས་ཀྱི་གོ་འཕང་ཐོབ་སྟེ་ཡོད་ཀྱག། ཁྱེད་རང་ད་རུང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡོད་ཀྱག། དེ་རེད། ཅི་བས། ཁྱེད་རང་ལེ་ལོ་ཅོས་སེ་ཆོས་མ་ཅོ། ཁྱོད་རང་དམ་པའི་ཆོས་མ་ཅོ། ལེ་ལོ་ཅོས་སེ་འཁོར་བ་འཁོར་དུ་ཀྱག། ད་རུང་ཁྱོད་རང་འཁོར་ཤེས་ཟིན་ནོག། འོ་ད་རུང་ཁྱོད་རང་འཁོར་ཤེས་ཟིན་ནོག། སྐྱོད་པ་ས་ན་ཁྱེད་རང་དང་སངས་རྒྱས་བཅོམ་ལྡན་འདས་སྔན་མ་ཙོགས་ཡིན་ནོག། ད་དག་ས་གནས་སྟངས་དེ་ཟུག་ཞིག་སླེབས་ཏེ་ཡོད་ཀྱག། དེ་སོང་པ་ཁྱེད་རང་ད་རུང་ཨི་ཟུག་ཅོ་འདུག་ན་ད་རུང་ང་དང་ལེ་ལོ་ཅོ་ད་རུང་ང་ཟུག་མ་ཅོ་འདུག་ན་ད་རུང་ང་དང་འཁོར་བའི་ནང་ལུས་ཤེས་ནོག། མ་འོངས་པ་ནང་ལུས་ཤེས་ནོག། དག་སང་ལུས་ཤེས་པ་ལུས་འདུག་ཅེ་ནོག་པ་ཚེ་ཁོ་རང་། དེ་ཟུག་མ་ཅོ། ཁྱོད་རང་ཆོས་ཤོད། ཁྱོད་རང་སངས་རྒྱས་ཤེས་སོ་ཀྱག། ཅི་ཕི་ཟེར་ན་ཁྱོད་རང་དང་མཉམ་པོ་ཡོད་མཁན་ཅིག་སྔ་མ་སངས་རྒྱས་ཐོབ་ཨ་ཞུ། ང་དང་ནང་ཙོགས་ཡིན་མཁན་ཅིག་ཧ་ལེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཁོང་ཤཱཀྱ་ཐུབ་པ་ཁོང་ཁ་ཏང་ཨ་མ་ནས་སྐྱེས་ཟ་ནས་སྔན་མ་སྔན་མ་པ་གོ་མ་ནས་ཁོ་རང་ཨ་ཟུག་སངས་རྒྱས་མཁན་ཅིག་དང་དེ་ཟུག་ཞིག་ཅང་མ་ན་ང་དང་རྟག་པ་རང་བྱུང་སྐྱེས་བུ་ཁས་ལེན་ན་མ་ནོག་ཧ་ལ། ང་དང་མ་ནོག། དེ་ཁོང་སྙིང་རུས་མཛད་དཀའ་སྤྱད་མཛད་དེ་ཟུག་མཛད་དེ་སངས་རྒྱས་མཁན་ཅིག་ན་དེ་ང་དང་ཅི་ཕི་མ་རྒྱས་ས་ན་ང་དང་མ་ཅོ་ནོག། འོ་དེ་མི་ཅོ་ཅེས་སེ་གཙོ་བོ་ཅི་ནོག་ཟེར་ན་ལེ་ལོའི་བྱས་ཏེ་མ་ཅོ། ལེ་ལོའི་ནང་ནས་ལེ་ལོ་ཐུ་ཤོག་པོ་བདག་ཉིད་ལ་ཉེས་པའི་ལེ་ལོ་ཞུ་མཁན་ཚོ་དེ་ཅི་ངས་ཉན་ན་མ་ནོག། ངས་ཉན་ན་མ་ནོག། ང་ཅོ་མ་ནོག་ཟེར་ཏེ་འོ་དེ། དེ་ལ་ང་དང་འོ་ན་ཙོགས་ལ་ཨི་ཤེས་རབ་སྙིང་པོའི་བརྗོད་བྱ་འོ་ཁྱེད་དེ་ན་ངས་ཉན་ན་མ་སྟོང་པ་ཉིད་ཀྱི་དོན་པོ་ང་ཡང་ག་ནས་ཤེས་ས་ནོག། ངས་ག་ཟུག་ཅིག་ཤེས་ས་ནོག་བསམ་སྟེ་པ་དེ་ཟུག་ཅོ་ན་དེ་ནི་ང་དང་མ་ཤེས་ས་འདུག་ག་ནོག། མ་ཤེས་ན་མ་ཤེས་མཁན་ར་འདུག་ཅེ་ནོག། དེ་རིང་ཡང་འདུག་ཅེ་ནོག། ཐོ་རེ་ཡང་འདུག་ཅེ་ནོག། གནངས་ལ་འདུག་ཅེ་ནོག། ཟླ་བ་རྟིང་མ་ལོ་རྟིང་མ་མ་ཤི་ཚུགས་པ་ཤི་སེ་རྟིང་ཡང་འདུག་ཅེ་ནོག། སྐྱེ་བ་གཞན་མ་འདུག་ཅེ་ནོག། ང་དང་མ་ནི་ཅེ་ཟེར་ན་ཨ་ཀ་གོམ་པ་མ་སྤོ་ནོག་པ། ཧ་ལེ། ང་དང་སངས་རྒྱས་ཀྱི་ས་ཡི་ལམ་དེ་ནི་སྟོང་པ་ཉིད་པོ་ཞེས་དེ་ན་ང་དང་སངས་རྒྱས་ཀྱི་ས་ཆ་ཟེར་ཏེ་ང་དང་གསེར་རི་ཧྲ་སྐ་ཙོགས་ཤིག་ནོག་ཧ་ལེ། དེ་ནི་གསེར་རི་ཧྲ་སྐའི་ཀ་ང་དང་མ་ཟ་ག་ནོག། ཀའོ་ཀ་ཟུག་ཞིག་ཟེར་ཏེ་ནོག་ཟེར་ན་ང་དང་ཨོ་ཨི་བོ་ཁྱེད་དེ་གསེར་རི་ཧྲ་སྐ་ཡིན་འགྲོ། དངུལ་ལི་ཧྲ་སྐ་ཡིན་འགྲོ། ལྕགས་ཧྲ་སྐ་ཡིན་འགྲོ། ཤིང་ཧྲ་སྐ་ཡིན་འགྲོ། ཧྲ་སྐ་ནོག། དེ་བོ་ཁྱེད་དེ་ན་ཧྲ་སྐ་ནོག། སྐྱོད་པ་ས་ན་སངས་རྒྱས་སི་ས་ཆ་ཅེས་སི་ལམ་བོ་ལམ་ནོག། སྐྱོད་པ་གསེར་ཧྲ་སྐའི་ཡོད་ཅིག་དང་མི་ཚང་མ་དེ་ཀ་འཛེགས་ཏེ་སོང་ཁར་ཁེ་ཐོག་ག་སླེབས་དོ་ཀྱག། ང་དང་གསེར་ཧྲ་སྐའི་ཐོག་ཅིག་དང་ནི་ཨོ་ཨི་བོ་གསེར་ཧྲ་སྐ་ནོག། ཨི་གསེར་ཧྲ་སྐ་ཀ་ན་ངའི་རྐང་པ་ཀ་ནས་བོར་ཡིན། ཨི་དེ་འགྲིག་མ་ནོག་ཟེར་ཏེ་ང་དང་པ་གོམ་པ་སྐྱ་བ་བོ་ཨ་ཟུག་རྒྱབ་པ་ཆ་ཀྱག། ང་དང་ཨི་གསེར་ཧྲ་སྐའི་ཀ་ང་ནི་ཀ་ནས་རྐང་པ་བཏང་ཉན་ནི་ཧུ་ཨི་དེ་མ་གསེར་ཧྲ་སྐ་ནོག་དྲག་པོ་ནོག། ངའི་རྐང་པ་ཀ་ནས་བཏང་ཟེར་ཏེ་ང་དང་རྒྱབ་པ་ཨི་ཟུག་ང་དང་ཨ་ཟུག་ནོར་ཏེ་ཆ་ཀྱག། མི་རྣམ་དཔྱོད་ཅན་འདེམ་མག་ཅན་ཡིན་ན་ཨོ་ཨི་གསེར་ཧྲ་སྐ་ནང་གསེར་ཧྲ་སྐ་བོ་ཁྱེད་དེ་ན་ཨ་ཁེ་ཏོག་ག་ཆ་ཅེས་སེ་ཕི་ཨི་ཟུག་གསེར་ཧྲ་སྐ་ང་ཅན་ཅིག་ཅོས་སེ་ནོག། དེ་ནི་ཨི་ག་ང་འཛེགས་ཏེ་ཆ་དགོས་ས་ནོག། ཨི་ག་འཛེགས་ཏེ་སོང་སྟེ་ཨེ་ཁེ་ཏོག་ག་སླེབས་མཁན་མི་མང་པོ་འདུག། ཁོང་ཚང་མ་ཨི་ག་ནས་འཛེགས་ཏེ་ཨི་ཟུག་སོང་སྟེ་ན་ང་ཨི་ག་ནས་འཛེགས་ཏེ་ཆ་དགོས་ས་ནོག། ཨི་ཟེར་ཏེ་ཁོང་བརྩོན་འགྲུས་ཤོད་སེ་དེ་ཧྲ་སྐའི་ཀ་ནས་འཛེགས་ཏེ་ཆ་ནོག་ཧ་ལ། ང་དང་གསེར་ཧྲ་སྐ་ནོག་ཟེར་ཏེ་པོ་ཨི་ཟུག་རྒྱབ་པ་ཨི་ཟུག་ང་དང་ནོར་ཏེ་ཆ་ཀྱག། འོ་དེ་ཆ་ཅེས་མི་ཀྱག། གསེར་ཧྲ་སྐ་ཅི་ཡིན་ན་ང་དང་དེ་ཀ་འཛེགས་ཏེ་ཆ་ཅེས་ནོག། དེ་ན་ཙོགས་སངས་རྒྱས་ཀྱི་ས་ཆ་ཅེས་སི་ལམ་ཡིན་ན་ཨོ་ཡི་དེ་ང་ཀ་ནས་ཉན་ནོག་ཀ་ནས་ཤེས་ས་ནོག་ཟེར་ཏེ་པ་ལྟ་བ་ང་དང་ཨ་ཟུག་གུ་གོམ་པ་རྒྱབ་པ་ནོར་ཏེ་ཆ་ཅེས་མི་ཀྱག། དེ་ན་སངས་རྒྱས་ས་ཆ་ཅེས་སི་ལམ་ཀ་བོ་སྟོང་པ་ཉིད་ཀྱི་རྟོགས་པའི་ཤེས་རབ་ལ་སོགས་པ་དེ་དག་ཉམས་ལེན་བཅོས་ཟེར་ན་མི་མང་པོ་དེ་ནི་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་མཛད་དུས་ཀྱག། དེ་སོང་པ་ང་དང་དེ་ཐོབ་ཅེས་སི་ནོག། དེ་སོང་པ་དེ་གསེར་ཧྲ་སྐའི་ཀ་ནས་ང་དང་ཆ་བ་སང་། ལྟེ་བ་ང་དང་རྒྱབ་པ་ཨ་ཟུག་ནུར་དགོས་ས་མ་ནོག་ག་ལ། སྐྱོད་པ་ས་ན་ལྟེ་བོ་ཡིན་ཀྱི་ང་ཤེས་ཅེས་མེད་ར་ང་ཉན་ཅེས་མེད་ར་བིལ་ཀུལ་མ་ཟེར་ཅིག་ག་ལ། ཉན་ན་ནོག་ཟེར་ཏེ། དེ་ནས་ང་དང་དེ་སྟོང་པ་ཉིད་དུ་ཤེས་རབ་སྙིང་པོའི་ནང་སྟན་ན་མཛད་མཁན་ནི་སྟོང་པ་ཉིད་ནི་ཆོས་ཟབ་མོ་ཁྱེད་དེ་ན་དེ་ཟུག་ཞིག་ཡོད་ཀྱག་གི་སངས་རྒྱས་བཅོམ་ལྡན་འདས་སི་མདོ་ཟེར་ན་མ་མང་པོ་ལུང་སྟན་ན་ཀྱག། དེ་སྟོང་པ་ཉིད་ཀྱི་དོན་ལ་དེ་ནི་ང་དང་ཐེ་ཚོམ་ཙམ་ཟ་ནའང་དེ་ནི་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དག་ཡོད་གསུངས་འདུག་ཀྱག། ཧ་ལས། དེ་ནི་ལྟེ་བོ་དགེ་བ་དེ་པ་བསོད་ནམས་མ་ཆེན་མོ་ཡོད་གསུངས་འདུག་ཀྱག། ཐེ་ཚོམ་ཟེར་ན་ཀ་ཟུག་ཞིག་ཟེར་ན་ཤེས་འདོད་སྐྱེས་ཏེ། ད་ང་དང་སྟོང་པ་ཉིད་ལ་དད་ལོག་སྐྱེས་ཏེ་ཐེ་ཚོམ་མ་ནོག་ཡོད་ཡང་ཤེས་འདོད་སྐྱེས་ཏེ། སྟོང་པ་ཉིད་ཟེར་མཁན་པོ་ཀ་ཟུག་ཞིག་ཡིན་ནི་ཧེ། ད་ང་ཤེས་ཉིན་དྲག་པ་སྟོང་པ་ཉིད་ཟེར་ན་པ་ཆོས་ཚང་མ་མེད་མཁན་ཅིག་ཟེར་ཏེ་ཡིན་པས་ནི། ཡང་ན་ཡོད་མཁན་ཅིག་ཟེར་ཏེ་ཡིན་པས་ནི་ག་ཟུག་ཞིག་ཡིན་པས་ནི་ཐག་མ་ནི་སངས་རྒྱས་གསུང་མཁན་ནི་ཆོས་སྟོང་པ་ཉིད་ཟབ་མོ་ང་དང་ཟབ་མོ་ནོག་ལ་བསམ་སྟེ་དེ་ཐོག་པ་བསམ་བློ་རྩ་བའི་བཏང་ན་པ་ཁོ་རང་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་གསུངས་ཏེ་ཡོད་ཀྱག། དེ་མ་ཚད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ནི་དེ་འུ་གསུངས་མཛད་ཀ་ར་ཁོང་། དེ་ནི་ཀུན་དགའ་བོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ཆོས་མང་པོ་ཞིག་གསུངས་མཛད་དེ། དེ་ནི་ངས་དེ་ནི་ང་དང་ཟབ་མོ་སྟོང་པ་ཉིད་ཀྱི་ཆོས་དང་དེ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་མང་པོ་ཞིག་གསུངས་མཛད་དེ། དེ་ནི་སངས་རྒྱས་ཟེར་དེ་འུ་གསུངས་མཛད་ཀ་ར་ངས་དེ་ནི་དག་ས་དེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་ཚོ་མང་པོ་གསུངས་མཛད་དེ་ཀྱག་ལ། དེ་འུ་ཚང་མ་དེ་ནི་ཁྱོད་རེ་ཡི་གེ་བྲིས་སེ། དེ་ནི་ང་དང་བློ་བཟུམ་སྟེ་ཆོས་པོ་པད་ཁ་འདོན་ན་སྐྱོར་ཅེས་སུ་ཀྱང་ཆོས་ཡི་གེ་བྲིས། དེ་ནི་མི་ཤོད་མི་སྤེལ་དེ་ཚོ་རྒྱ་ཆེན་མོ་ཅོས་ཟེར་ན། དེ་ནི་གཏིང་ན་དེ་ཙོགས་ལུན་ཁྱེད་རང་བཞེད་བཅུག་ན་ཚིག་གཉིས་གསུམ་གྱི་བཞེད་བཅུག་དེ་ཟུག་བྱས་ན་མ་ཕངས་པོ་ནོག་པ། བཞེད་བཅུག་དེ་ཟུག་བཅོ་ན་ངས་དེ་ཙམ་གྱི་ཁྱོད་ར་སྐྱོན་བལྟས་མེད། དེ་ཙམ་གྱི་ཁྱོད་རང་སྐྱོན་བརྩིས་མེད། ཡིན་ནའང་ཤེར་ཕྱིན་གྱི་ཆོས་ཡང་ན་སྟོང་པ་ཉིད་ཀྱི་ཆོས་པོ་ཁྱེད་དེ་ན་ཁྱོད་ར་ཡི་གེ་བྲིས་སེ། དེ་ནས་མི་ཤ་དེ་རང་དེ་ནས་སེམས་མེད་ཀ་བཟུམ་སྟེ་དེ་ཟུག་བཅོས་སེ་དེ་ནས་པད་བཞེད་བཅུག་ན་དེ་ནས་དེ་འོ་ཁྱེད་དེ་ནས་ཁྱོད་ར་མ་ངའི་ཨ་ཟུག་ཉེས་པ་ཆེན་མོ་སེ་ཡོད། དེ་འོ་ཁྱེད་དེ་ཁྱོད་ར་མ་སྡིག་པ་ནོར་འཁྲུལ་མ་ཆེན་མོ་སེ་ཡོད་གསུངས་དུས་ཀྱང་། ཤོད་ད་ཅི་བས་ཟེར་ན། སངས་རྒྱས་སི་ཆོས་སི་སྙིང་པོ་ཁོ་དང་སྟོང་པ་ཉིད་ཡིན་ནོག་པ། འོ་དེ་འོ་ནོག་ཤོད་པ་ས་ན་དེ་ཙམ་གྱི་ང་ད་ཨ་ཟུག་གི་ཀྱག་མ་ནི་སངས་རྒྱས་སི་ཆོས་སི་སྟོང་པ་ཉིད་དེ་སྐོར་ཡི་གེ་ཡི་ཟུག་ང་ད་ཡི་གེ་བྲིས་ཏེ་ཤེར་ཕྱིན་མ་ནི་ཡི་གེ་ཡི་ཟུག་གི་བྲིས་སེ་ཧ་ལ་བུ་དི་གི་ན་ཡི་ཟུག་དེ་མོ་ཅིག་བུ་དི་གི་ཟེར་ན་ད་ང་ད་ཡི་གེ་ན་བྲིས་སེ་དེ་ནི་ཡི་ཟུག་གི་ཨ་ཟུག་ཅོ་ནང་དད་པས་ཀུན་ནས་བསླངས་ཏེ་ཡི་གེ་བྲིས་ནང་དེ་ནི་ཕན་ཡོན་དེ་ཟུག་ཆེན་མོ་ཡོད་ཟེར་ནོག། དེ་ནས་སྟོང་པ་ཉིད་ཟེར་མཁན་པོ་དད་པས་ཀུན་ནས་བསླངས་ཏེ་དེ་ནི་ང་ནི་མིའི་ཤ་ན་མ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར། ཀུན་སློང་རྣམ་པར་དག་པའི་ཐོག་ནས་མ་ཚད་དེ་ནི་ང་དང་ཁ་ནས་རང་ཁ་ནས་བརྗོད་པ་ཙམ་གྱིས་མིའི་དེ་ནི་རང་རང་ཁ་ནས་མིའི་སྟོང་པ་ཉིད་ཟེར་ཏེ་བརྗོད་པ་ཙམ་གྱིས་ཡང་ན་ཟེར་བ་ཙམ་གྱིས་དཔེ་ཁོ་རང་བསོད་ནམས་མང་པོ་བསགས་ཡོད་བརྗོད་ནོག། ཀའོ་གི་དེ་ན་སྔན་མ་བོད་ལ་དེ་ཟུག་ཞིག་ཀྱག་ཞུ་རུ་ངས་ཚོར་ཆེ་ས་དེ་ནས་མི་ཞིག་དེ་ནས་སྟོང་པ་ཉིད་དེ་སྐོར་ལ་ཁོ་རང་ཙམ་ཅིག་མ་ཤེས། དེ་ནས་བླ་མའི་དྲུང་དུ་སྟོང་པ་ཉིད་དེ་སྐོར་ཙོགས་དེ་ཟུག་མང་པོ་སྦྱངས། དེ་ནས་ཁོ་མ་མི་དད་པ་ཡོད། དེ་ནས་མི་ཤ་ན་དེ་ཟུག་ཅོ་ནང་ཁོ་ཚོགས་བསགས་མཁན་པོ་རྒྱུད་སོང་སྟེ་དེ་ཟུག་ཡོད་ཀྱག་ཟེར། དེ་ནས་ཁོ་ད་མི་ཚང་མ་ལ་སྟོང་པ་ཉིད་དེ་སྐོར་པོ་ཁོ་ཟེར་ན་ག་ཟུག་ཟེར། འོ་ན་རེ་རེ་ངས་འོ་ཡི་སྟོང་པ་ཉིད་ཟེར་ཙོགས་དེ་ཟུག་ཟེར་ན་མི་ན་སྣང་རྟགས་ཡོང་ཅེས་མ་ནོག་པ། མི་ན་ཙེ་བིག་སྣང་རྟགས་ཡོང་ཅེས་ཟེར་བས། ཁོ་ང་ད་ཚོང་ཁང་ཚང་མའི་ནང་ཧ་ཏི་རེ་རེ་ན་བཞུགས་སེ་སོང་ཁ་རག་ཟེར་དུ་སོང་སྟེ། སྟོང་པ་ཉིད་བཙོང་ཅེས་ཡོད་ད་ཟེར་ཁ་རག་ཞུ་ཡོད། ཅི་ཟེར་ཅེ་ན་དེ་ན་ཨ་མི་ན་ཤེས་ཅེས་མ་ནོག་ཅི་ཟེར་དེ་ཨ་ཟེར། སྟོང་པ་ཉིད་བཙོང་ཅེས་ཡོད་ད་ཟེར་བ་ཁོའི་ཁ་ནས་ཟེར་དེ་ན་ཨ་མི་ཟེར་རྣམ་ཅོག་ཚོར་དེ་ཏན་ཏན་ཅོ་དུ་ཉན་ཨ་མི། ཨ་ལས་སྟོང་པ་ཉིད་ཧ་ཆ་ཆ་སྟོང་པ་ཉིད་སྟོང་པ་ཉིད་ཟེར་ན་ཅི་ཟེར་ག་བཙོང་ཅེས་མེད་ཡིན་ནའི་སྟོང་པ་ཉིད་ཟེར་ག་འདི་ཙུག་ཞིག་མེད་ཟེར་ག་དེ་ནས་ཡང་དེ་ཡོག་མ་ཧ་ཏི་སོང་ཡང་དེ་ལན་ཅི་དུ་གོ་སོང་སྟེ་དེ་མི་ཚང་མ་ལ་མ་ནི་ཁྲོམ་སི་མི་ཚང་མ་ལ་སྟོང་པ་ཉིད་དེ་སྐོར་པོ་གི་ཚིག་རེ་རེ་ཟེར་ཏེ་མི་ཡོད་ན་སྣང་རྟགས་སླེབས་བཅུག་ག་བ་སྟོང་པ་ཉིད་ཟེར་མཁན་ཅི་ཡིན་ནས་བསམ་སྟེ། དེ་ནས་ཁོ་དེ་ཙམ་དགེ་བ་དང་བསོད་ནམས་བསགས་ཡོད་ཟེར་ན་དེ་ཙམ་གྱི་བསགས་ཀ་རག་ཞུ་ནོ། དེ་ཟུག་ཐབས་ལམ་བཅོས་ཀྱང་སྔན་མ་ད་ཉམས་ལེན་ཆོག་ནུ་ནས། འོ་ད་དེ་ཚོ་ང་དང་ཁ་ནས་ཟེར་བ་ཙམ་གྱིས་དེ་ཐེ་ཚོམ་ཟ་བ་ཙམ་གྱིས་པད་ཁོ་རང་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་ཅེ་ན། དེ་ནས་ང་དང་བྱང་ཆུབ་སེམས་དཔའི་སྟོང་པ་ཉིད་འོ་ད་དེ་ནང་བཞུར། སྐྱོད་པ་ས་ན་སྟོང་པ་ཉིད་དེ་དག་ས་ང་དང་ཆོས་པོ་དག་ས་ངའི་ཞུ་བ་ཚོགས་ས་དེ་ཙམ་གྱི་རྩ་ཆེན་མོ་ཞིག་དང་ཁ་ནས་ལན་གཅིག་བརྗོད་པ་ཙམ་གྱིས། ཡི་གེ་འབྲི་བ་ཙམ་གྱིས་ཤེར་ཕྱིན་པོ་ཡི་གེ་འབྲི་བ་ཙམ་གྱིས་དེ་ཙམ་གྱི་ང་དང་བསོད་ནམས་ཆེན་མོ་དང་དེ་ཟུག་བསགས་ཀྱག་མ་ཚད་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་དེ་ནི་ང་དང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་ཀ་ནང་བཞིན་དེ་ནི་ང་དང་འོ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚང་མ་དེ་ནི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཅེས་སི་དོན་དུ་དེ་ཐམས་ཅད་དང་དེ་ཆོས་ཀྱི་སྙིང་པོ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཅེས་སི་ཕིའ་མདོར་ན་སྟོང་པ་ཉིད་པོ་ཧ་གོ་ཅེས་སི་ཕིའ་ཐུབ་པས་ཡན་ལག་ཚུལ་གསུངས་ཏེ་ཡིན་ཞུ་ན། ང་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཅེས་སི་ཕིའ་ཚོགས་བསོད་ནམས་མང་པོ་ང་དང་བསགས་དགོས་ས་ནོག་ལ། དེ་ནི་ང་དང་སྔོན་བྱོན་དེ་ནི་བླ་མ་སྐྱེས་ཆེན་དམ་པ་ཆོས་བརྒྱུད་རིས་མེད་དེ་ཐོག་ནས་པ་སྟོང་པ་ཉིད་དེ་དོན་དེ་ནི་རང་རྒྱུད་ལ་སྐྱེ་ཅེས་སི་ཕིའ་ཚོགས་བསོད་ནམས་ཧ་ལས་ཅེས་བསགས་ཀ་རག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ང་དང་ཅང་མ་ནོག་དེ་འུ་ནི་དཔེ་ཆ་བྱས་ན། ང་དང་རྩ་བིག་ཞིག་བཅོ་ན་ཚུལ་ཁྲིམས་ཞིག་སྲུང་ན་ང་དང་སྲུང་སེ་ཡོད་ན་ང་དང་མི་སྐྱ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཞིག་དེ་ཟུག་ཞིག་སྲུང་སེ་ད་མ་ན་ང་དྲག་པོ་ཡིན་བསམ་མཁན་ཚོགས་ཤིག་འདུག་དེ་བླ་མ་འུ་ནི་སྟོང་པ་ཉིད་རྟོགས་ཅེས་སི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཅེས་པའི་དཀའ་བ་མང་པོ་སྤྱད་དེ་དེ་ཟུག་མཛད་ཀ་རག་དེ་ཟུག་མཛད་ཀ་རག་དེ་དཔེ་བྱས་ན་ང་དང་ཅང་ཡིན་མ་ནོག་དག་ས་སངས་རྒྱས་བཅོམ་ལྡན་འདས་ས་དེ་ནི་ང་དང་རྒྱལ་བ་ཙོང་ཁ་པའི་བསྟོད་པ་ཕུལ་ལ་མཛད་དོ་ཀྱག་འདི་ཡི་དོན་དུ་ཁྱོད་ཀྱིས་ནི། ལྷ་ལྷར་ཀུན་དང་གཞན་དུ་སོགས། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པ་ཡང་ཡང་དུ། ཡང་ཡང་བཏང་། གང་གི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་གདུགས་དང་མཆོད་རྟེན་ནི། ཁྱོད་ལས་མ་གཏོགས་བསྐལ་པ་གཞན། གསུངས་མཛད་དོ་ཀྱག་ཅི་གསུངས་དེ་ན་ཁྱེད་རང་ཡིས་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཅེས་སི་ཕིའ། སྦྱིན་པའི་ཚོགས་ཚུལ་ཁྲིམས་ཀྱི་ཚོགས་མང་པོ་སལ་ལ་མཛད་དོ། དེའི་ནང་ན་ལ་ལར་ཀུན་དང་གཞན་དུ་སྲོག་མ་རང་སྲོག་ཡིན་ཅེས་བཏང་མཛད་དོ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཤེས་ཕྱིར་ལ་ལར་ཀུན་དང་གཞན་དུ་སྲོག་སྡུག་པའི་གཉེན་དང་ལོངས་སྤྱོད་ཚོགས་གྲངས་མེད་བསྐལ་པ་ཡང་ཡང་དང་གསུངས་ཏེ་མ་དེའང་རང་སྲོག་རང་གཉེན་དྲུང་པོ་མཛའ་བོ་ངོ་ཤེས་ཟེར་དོ། རང་དེ་ནས་གཞིས་མ་ཁྲ་ཕྲུ་གུ་དེ་ཚོ་གང་མང་པོ་ཞིག་ཉིད་རང་བློས་བཏང་མཛད་དེ་ཀྱག་བློས་ཨ་ཟུག་བཏང་སྐ་རག་དཔེར་ན་ང་དང་དེ་ནས་སྟག་མོ་ལུས་སྦྱིན་ནས་ང་དང་རྣམ་ཐར་ཚོགས་དེ་ཚོགས་ཚང་མ་ནག་དེ་ཟུག་ཉིད་རང་ཡུལ་ཟུག་ཨ་ཟུག་མཛད་དོ། དེ་ཆོས་ཟེར་བའི་དེའང་དེ་ནས་སྐྱེ་བ་གཅིག་མ་ནོག་སྐྱེ་བ་མང་པོ་ལ་ལ་ཀུན་དང་གཞན་དུ་སྡུག་པའི་གཉེན་དང་ལོངས་སྤྱོད་ཚོགས་གྲངས་མེད་བསྐལ་པ་ཡང་ཡང་དང་གྲངས་མེད་པའི་སྐྱེ་བ་མང་པོ་ནས་དེ་ཟུག་བཏང་མཛད་དོ་ཟེར་ཉིད་རང་། ཅི་ཕི་ཨི་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཅེས་སི་ཕི། དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཅེས་པའི་དེ་ཙམ་ཅིག་སལ་ལ་མཛད་དོ། དེ་ཆོས་ཟབ་མོ་དེ་ནས་ཉིད་རང་ཀ་ནས་ང་ཁ་གྲངས་མ་ཚོར། དེ་མི་ཚོར་ཅེས་པའི་ང་ཐུགས་མ་སྐྱོ་མོ་ར་གསུངས་མཛད་དུ་ཀྱང་གྲངས་མེད་བསྐལ་པ་ཡང་ཡང་དང་གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོབ་སྐལ་བ་གཞན་གསུངས་དུ་ཀྱང་། ཡིན་ནའང་དེ་ནི་གོང་མ་བླ་མ་སྐྱེས་ཆེན་དམ་པ་བརྒྱུད་པ་ནས་བརྒྱུད་པ་དེ་ནི་སྟོང་པ་ཉིད་ཀྱི་དོན་པོ་རྣམ་དཔྱོད་ཐོས་སོས་ཀྱང་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཉིད་རང་ག་ནི་ང་ཡི་ཁ་གྲངས་མི་ཚོར་པོ་བྱས་དེ་ན་དེ་ནི་མ་ཨ་ཟུག་སྐལ་བ་ངན་པ་ཞིག་སོང་སྐལ་བ་གཞན་པ་ཞིག་ཡང་ན་སྐལ་བ་མེད་མཁན་ཞིག་སོང་གསུངས་ཟེར་གང་གི་སྐྱོ་ད་འདི་ལ་འདིའི་དོན་དུ་ཁྱེད་ཀྱིས་ནི་འདིའི་དོན་དུ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་རྟེན་འབྱུང་གི་ལྟ་བ་རྟོགས་པའི་བས། འདིའི་དོན་དུ་ཁྱེད་ཀྱིས་ནི་ལ་ལར་ཀུན་དང་གཞན་དུ་སྡུག་པའི་གཉེན་དང་ལོངས་སྤྱོད་ཚོགས་གྲངས་མེད་བསྐལ་པ་ཡང་གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོབ་སྐལ་བ་གཞན་གསུངས་ཏེ་དེ་ཟུག་གསུངས་མཛད་དེ་འདུག་རྒྱལ་བ་ཙོང་ཁ་པ་ཆེན་པོས་དག་ས་ང་དང་སྟོན་པ་རྟེན་འབྱུང་གི་སྒོ་ནས་བསྟོད་པ་ཟེར་རྟེན་འབྲེལ་བསྟོད་པའི་ནང་གསུངས་མཛད་དེ་ཀྱང་དེ་ན་ཙོགས་ས་དེ་ནི་ཆོས་སྐུ་རིས་མེད་དེ་བླ་མ་སྐྱེས་ཆེན་དམ་པ་འོ་ནི་དེ་ཙམ་ཨ་ཟུག་གུ་གསུངས་མཛད་དེ་ཀྱང་མ་ཚད་ཁོང་ནི་དེ་ཙམ་ཉམས་ལེན་བཅོ་མཛད་དེ་ཀྱང་། རྒྱལ་བ་ཙོང་ཁ་པ་ཙོགས་ཤིག་ཡིན་ན་དེ་ནི་ང་དང་བྱ་བྲལ་ལ་ཕེབས་ཏེ་པད་ཁོ་ན་མཎྜལ་ཕུལ་ཏེ་མ་རྡོ་ཡི་མཎྜལ་ཕུལ་ཏེ་པད་ལག་པས་ཡིས་ང་དང་དག་ས་མཎྜལ་ཆེན་གྱི་ག་དེ་ཀ་ར་ཀ་ར་ཀ་ར་ས་ཡི་བུ་ཡི་ཨེག་དང་ཕུལ་མཁན་ཚོ་དེ་དེ་ཟུག་མ་ནོག་ཁོང་དེ་ཙམ་གྱི་རྡོ་སི་མཎྜལ་རྡོ་སི་ཀ་བེ་མ་བཏང་སེ་དེ་ནི་པད་དེ་ཟུག་མཎྜལ་ཕུལ་ཏེ་ལག་པས་ཡིས་མཐིལ་རྡོལ་ཏེ་རུས་པ་ཐུག་སྟེ་ཡོད་གསུངས་ནོག་དུང་ཤག་གོ་ནི་ཕྱག་འབུམ་འབུམ་བསགས་ཡོད་གསུངས་ཏེ་ན། དེ་ཙམ་ཅིག་ཁོང་སྡུག་དཀའ་ངལ་མཛད་དེ་ཟུག་མཛད་དེ་མ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་པོ་རང་རྒྱུད་ལ་སྐྱེས་མེད་ཀྱག་དེ་བོ་གསུངས་སྲིད་གསུངས་ཀར་རྗེ་བཙུན་འཇམ་པའི་དབྱངས་དེ་ནི་ངས་ཁྱོད་རང་སྟོང་པ་ཉིད་དེའི་སྐོར་བཤད་ན་ལོ་ཙཱ་བ་དེ་ནི་ཨ་ཟུག་གུ་འགྱུར་མཁན་ཅིག་མེད་ན་ཉན་གྱི་མི་འདུག་དེ་ཡང་དག་ས་ང་དང་བླ་མ་ཨ་ཟུག་གུ་ཁོང་ད་བླ་མའི་མཚན་པོ་ང་ཤེས་དུ་མེད། འབའ་བ་པོ་མ་ན་བླ་མ་དེ་ནས་ལོ་ཙཱ་བ་ཁོང་ཨ་ཟུག་མཛད་དེ་མ་ཉན་གྱི་མོ་ཁོང་དག་ས་ཡི་ཀ་ནས་ཁོང་ཁོམ་ཅེས་མི་ནུག་དེ་སོང་པ་ས་ན་ངས་ཁྱོད་རང་ཆ་ཅེས་པས་ཁྱོད་རང་ད་ཚོགས་བསགས་དགོས་ཟེར་འདུག་ཁྱོད་རང་བྱ་བྲལ་ལ་ཆ་དགོས་ཟེར་འདུག་མ་ན་རྗེ་བཙུན་འཇམ་པའི་དབྱངས་གསུང་བྱོན་འདུག་ཁོ་རང་དངོས་སུ་གཟིགས་ཏེ་རྗེ་བཙུན་འཇམ་པའི་དབྱངས་ཁོང་ཁ་གྲངས་གསུང་ན་འགྲིག་ཟེར་ནོག་བདེན་པའི་ཆོས་ན། དེ་གསུངས་ན་ཕན་ན་མ་ནོག་ཅི་ཕི་ཟེར་ན་ཚོགས་བསོད་ནམས་རྫོགས་དགོས་ས་ཀྱག་བསགས་དགོས་ས་ཀྱག་དེ་ནས་རྗེ་བཙུན་འཇམ་པའི་ཆོས་ཤིག་གསུང་ཀ་ལ་ཁོང་གསུང་ཅིག་དང་དེ་ནས་རྒྱལ་བ་ཙོང་ཁ་པས་ངས་ཡིད་འོ་ཧ་གོ་བ་མེད་ར་གསུང་ཀ་ར་ངས་དོན་པོ་རྟོགས་པ་མེད་ར་ཧ་གོ་བ་མེད་ར་གསུང་། ཨོ་ད་ཁྱོད་རང་ཨོ་ད་བླ་མ་དབུ་མ་པ་དབུ་མ་པ་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་དག་ས་ཁོམ་ཅེས་མི་ནུག་ཁོང་ཨ་ཟུག་ག་ད་མདོ་སྨད་ཕྱོགས་ཀ་ཕེབས་དགོས་ཤེས་འདུག་དེ་ནས་ངས་གང་བཤད་མཁན་དེ་ནི་དག་ས་གནས་སྐབས་ཁྱོད་རང་དེ་ནི་ཧ་གོ་ཐུབ་ཅེས་མི་ནུག་དེ་སོང་པ་ད་ཁྱོད་རང་ཉམས་ལེན་སུམ་སྒྲིལ་བྱེད་དགོས་ཤེས་འདུག་བླ་མ་དང་ཡི་དམ་ངོ་དབྱེར་མེད་དུ་སྒོམ་དགོས་ཤེས་འདུག་ཚོགས་བསོད་ནམས་བསགས་དགོས་ཤེས་འདུག་དེ་ནས་ཁྱོད་རང་རྒྱ་གར་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་ལ་དེ་ནས་སློབ་གཉེར་བཅོ་དགོས་ཤེས་འདུག་ཉམས་ལེན་སུམ་སྒྲིལ་བཅོ་ན་དེ་ནས་རིང་པོ་མི་ཐོགས་པ་དེ་ནས་ཁྱོད་རང་ཟབ་མོ་སྟོང་པ་ཉིད་ཀྱི་དོན་པོ་ཁྱོད་རང་རྟོགས་ཅེས་འདུག་གསུངས་ཏེ་རྗེ་བཙུན་འཇམ་པའི་དབྱངས་དེ་གསུངས་མཛད་ཀ་རག་རྒྱལ་བ་ཙོང་ཁ་པ་ཆེན་མོ་ཡིན་ན་དེ་ཟུག་མཁས་པའི་དབང་པོ་དེ་ཟུག་ཨ་ཟུག་གྲུབ་པ་ཉམས་ལེན་མཛད་མཁན་ཅིག་ཀྱང་སྟོང་པ་ཉིད་ཀྱི་དོན་པོ་ལ་ཟབ་མོ་མ་རྟོགས་ཀ་རག་ད་ངས་ཞུ་ག་ཚོ་ཨོ་ད་ཁོང་ཚང་མས་དེ་ཟུག་མ་རྟོགས་རག་ཧེ། ད་ང་གང་ཤེས་ཡག་དེ་ཟུག་ཞིག་ཟེར་ཏེ་འོ་ད་རྒྱབ་པ་ཆ་ཅེས་མེད་ཀྱག་ང་དང་རྒྱབ་པ་ཆ་ཅེས་མེད་ཀྱག་ནམ་མིན་ན། ཁོང་ནི་ཨི་ཙམ་སྙིང་རུས་དཀའ་སྤྱད་ཁུར་མཉམ་མཛད་དེ་མ་ནི་སྟོང་པ་ཉིད་ཀྱི་ཆོས་པོ་ཨ་ཟུག་མ་སོང་དོག་དེ་ངས་ཡང་དེ་ཅོ་ཚེ་འདི་མ་ཉན་ན་སྐྱེ་བ་ཕྱི་མ་ཕྱི་མ་ནི་ཕྱི་མ་དེ་ཟུག་ཞིག་ཡོང་བར་ཤོག་ཟེར་ཏེ་མ་ནི་སྨོན་ལམ་ཚུན་ཆད་ཀྱི་ནང་ང་ད་བཏབ་དགོས་ས་ནོག་ཤོད་ད། བླ་མ་སྐྱེས་ཆེན་དམ་པ་ནང་དེར་བཞུགས་མཁན་མང་པོས་གསུངས་འདུག་མ་ནི། ཚེ་འདིའི་སྟོང་པ་ཉིད་ཀྱི་དོན་ལ་དེ་ནི་ང་དང་གོ་བ་ཞིག་དེ་རྣལ་མ་ཞིག་མ་ཆགས་ན་ཧ་ཡིག་མ་གོ་ན་མི་ཚེ་དེ་ནི་ང་དང་འཕྲོ་བརླག་ཡིན་ནོ་གསུངས་མཛད་དོ། ང་དང་ངོ་ན་སྣང་སྟག་ཁོ་རང་ཡོད་མི་ཀྱང་ང་དང་། དེ་སྐོར་ལ། སྟོང་པ་ཉིད་ཟེར་མཁན་ནི་ཆོས་པོ་ཁོ་རང་རྣམ་ཅོག་ག་ན་མ་ཚོར་ར་ནང་པ་ཡིན་ཟེར་ཏེ་ང་དང་ཤི་ཆ་མཁན་ཙམ་ཡོད་ཀྱག་བསམ་བློ་བཏང་། ད་དེ་ཟུག་ཞིག་མན་པ་ང་དང་ཤེས་རབ་སྙིང་པོའི་དེ་ནི་དག་ས་ཡི་བརྗོད་བྱ་སྟོང་པ་ཉིད་དེ་སྐོར་ལ་དེ་རིང་ང་དང་ཞུ་ཅིག་དང་མཉམ་པོ་ཁོ་ང་དེ་ཟུག་གཏིང་ཟབ་མོ་ཞིག་དེ་ཟུག་ཞིག་བདེན་པའི་ཤ་ཆེ་ས་མ་རོག་ང་རང་རྒྱུས་སོད་ང་རང་ཡོད་ང་རང་ཧ་གོ་རོག་ལ་ང་ཤ་ཆེ་ས་མ་རོག་དེ་ཟུག་ཞིག་ཡིན་ནའང་རྣམ་ཅོག་ག་ཚོར་དེ་མི་མང་པོ་ཞིག་དེ་ཟུག་ཞིག་ཡིན་ཨེ་བསམ་མཁན་ཅིག་དེ་ཟུག་ཞིག་ཨ་ཟུག་ས་ན་ང་དང་ཚང་མ་ལ་རང་ཅག་ཚང་མ་ལ་ཚོགས་བསོད་ནམས་བསགས་ཅེས་ཤིག་ཡིན་ནོག་པ། དེ་བས་ང་དང་ཚང་མས་དེ་ནང་རྟགས་ཟེར་ཏེ་ནམ་ཡིན་ན་ང་དང་གོམ་པ་རྒྱབ་པ་དམར་པོ་བཟོ་ཞུ་ཅེས་ཟིན་ན་ང་དང་ཤེས་ཅེས་ཟག་ཉན་ཅེས་ཟག་ཟེར་ཏེ། དེ་ཙམ་གྱིས་སྟོང་པ་ཉིད་ཟེར་ཆོས་ཟེར། དུས་རྒྱུན་དུ་ནམ་ལངས་པ་ནས་ཕི་ཏོག་ཚུགས་པ་དེ་ནས་རྒྱལ་བ་ཡིད་བཞིན་ནོར་བུའི་རྩིས་གསུངས་རག་མདང་ནས། ཁོང་དཔེར་ན་ནམ་ལངས་པ་ནས་ཕི་ཏོག་གཉིད་ལོག་ལོག་ཚགས་པ་མ་ནས། ཐེངས་མ་མ་ནས་30་ནས་40་ཚུགས་པ་དེ་ནས་ལྟ་བ་རྟེན་འབྱུང་སྐོར་ལ་དེ་ནས་ཐུགས་བསམ་ས་ལ་ཡོད་གསུངས་ར། དུས་ནམ་ཡོད་ན་ཡིན་ན་སྟོང་པ་ཉིད་དེ་སྐོར་ལ་ངས་ཐུགས་བསམ་ཨ་ཟུག་གི་བསམ་བློ་བཏང་ང་ཡོད། ཁྱོད་རང་ངོ་ན་ཨི་ཟུག་ཅེས་གསུངས་ཏེ་ཡིད་བཞིན་ནོར་བུས་གསུངས་མཛད་ར་ར། དེ་ན་ཙོགས་ས་བླ་མ་སྐྱེས་ཆེན་དམ་པ་ཚང་མས་གསུངས་འདུག་ངས་མཇལ་ལ་ལ་ཚང་མས་གསུངས་འདུག་ལྟེ་བ་ནང་རྟགས་བོར་ལྟེ་བ་ཨ་ཟུག་མཛད་མཛད་དེ། དག་ས་ང་ད་སྐྱབས་མགོན་འབྲུག་པ་རིན་པོ་ཆེ་ཟེར་དག་ས་ང་རང་གསུང་མཛད་དེ་འདུག་ཁོང་དེ་ནས་བཀའ་སློབ་སལ་ཟ་ནས་ལྟེ་བ་སེམས་ཀྱི་རང་བཞིན་ངོ་མ་འཕྲོད་ན། དེ་ནས་ཁྱོད་རང་ངོ་ལོ་གསུམ་ཕྱོགས་གསུམ་འོ་ད་ཙམ་ཅིག་བཅོ་ན་ཁྱོད་རང་ངོ་ནས་ཅི་བཅོ་ན་མ་བཅོ་ན་དེ་ཙམ་ཅིག་ཕན་ཐོགས་མེད་ཀ་རག་གསུངས་ཟེར་ཏེ་མ་གསལ་པོ་གསུངས་འདུག་མ་ན་སེམས་ཀྱི་རང་བཞིན་ངོ་མ་འཕྲོད་ན་ཁྱོད་རང་ངོ་ན་སེམས་ཀྱི་རང་བཞིན་ངོ་འཕྲོད་པ་ལ་འོ་དེ་སེམས་ཀྱི་རང་བཞིན་ངོ་སྟོང་པ་ཉིད་ལྟ་བ་རྟེན་འབྱུང་སྟོང་པ་ཉིད་ཀྱི་དོན་པོ་ནོག་དེ་འོ་ཁྱོད་རང་ངོ་ན་སྒྲིག་ཆས་ཤིག་མ་ཆ་ན་ཁྱོད་རང་ངོ་ན་ལོ་གསུམ་ཕྱོགས་གསུམ་གཏོང་ཁྱོད་རང་ངོ་ཅི་བཅོ་བྱ་བྲལ་ལ་སོང་ཅི་བཅོ་ན་དེ་ཙམ་ཕན་ཐོགས་མེད་ཀྱག་ད་དེ་དེ་ཟུག་ཞིག་ཡིན་ནོག་ཟེར་འདུག་སྐྱབས་མགོན་འབྲུག་པ་རིན་པོ་ཆེ་ཚང་མ་གསལ་པོ་གསུངས་འདུག་དེ་ན་ཙོགས་ས་ང་དང་ས་སྐྱ་བདག་རིན་པོ་ཆེ་ཚང་གསུངས་མཛད་འདུག་དེ་ན་ཙོགས་འབྲི་གུང་སྐྱབས་མགོན་ནང་ཙམ་ཞིག་གསུངས་མཛད་འདུག་ང་དང་། སྐྱོད་པ་སར་ང་དང་ཚང་མས་དེ་ན་ཞག་ཏུ་དུས་རྒྱུན་ནས་མ་ཎི་པདྨེ་འདོན་ཅེས་དང་འོ་ན་དེ་ན་ཅིག་དེ་འོ་ངས་འགྲིག་མ་རང་མ་ནི་ཟེར་ར་མེད། ཡང་ཉིན་ཞིག་དེ་འོ་མ་བསམ་དེ་འོ་ཚང་མ་ང་དང་ཡེ་ཤེས་བསོད་ནམས་ཀྱི་ཚོགས་ཀྱི་རྒྱུ་ནང་དེ་ཚང་མ་བསོད་ནམས་བསགས་ཅེས་པོ་ཅི་ཕན་ནོག་ཟེར་ན་ང་དང་སྟོང་པ་ཉིད་ཀྱི་ལྟ་བ་དེ་རང་རྒྱུད་ལ་སྐྱེ་ཅེས་སི་ཕིའ་བཅོས་ཟེར་ནང་མ་ནི་སྐྱེ་བ་རྟིང་མ་ང་མི་ལུས་ཤིག་ཐོབ་ཅེས་ཤིག་དང་། དེ་གཅིག་པུའི་ཕིའ་མ་ནོག་པ། ང་དང་སངས་རྒྱས་ཀྱི་གོ་འཕང་ཆ་ཅེས་སི་ཕིའ་ནོག་པ། སྐྱེ་བ་རྟིང་མ་མི་ལུས་གཅིག་པོ་ཞིག་ཐོབ་ཅེས་ཤིག་ཡིན་ན་དེ་ནི་ང་དང་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་ན་དེ་ནི་ང་དང་མི་ལུས་ཐོབ་པ་ནོག་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ཏེ་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་མི་ལུས་ཐོབ་པ་ནོག་ང་དང་སྐྱེ་བ་རྟིང་མ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཞུས་ཏེ། ཤེས་རབ་ཞུས་ཏེ་ཕར་ཕྱིན་དྲུག་འདུག་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་ཚུལ་ཁྲིམས་ཀྱི་ཉམས་ལེན་གཅིག་པོ་བྱས་ན་སྐྱེ་བ་རྟིང་མ་མངོན་མཐོ་སྐྱེ་ནོག་ང་དང་། དེ་འོ་གཅིག་པུ་ཕིའ་མ་ནོག་པ། ང་དང་དགེ་བ་དགེ་སྦྱོར་བཅོ་ཅེས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཅེས་སི་ཕིའ། སྡུག་བསྔལ་ལས་བསྒྲལ་ཅེས་སི་ཕིའ། སྡུག་བསྔལ་ལས་ཐར་ཅེས་སི་ཕིའ། ང་དང་ཨི་མ་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དྲིན་འཁོར་ཅེས་མི་ནུག་དེ་འཁོར་ཅེས་སི་ཕིའ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཤེས་འདུག་བསམ་སྟེ་དེ་ང་དང་དེ་ཟུག་ཞིག་ག་ནས་ཨ་ཟུག་བཅོ་ནོག་པ། ང་དང་སྐྱོད་པ་ས་ན་དེ་ནས་ད་ཨུ་ཟུག་ཞིག་ཡིན། དེ་ནས་ང་དང་གཙོ་བོ་ཤེས་རབ་སྙིང་པོའི་ད་བརྗོད་བྱ་བསྟན་བཅོས་སྟོང་པ་ཉིད་དེ་སྐོར་ཡིན་ནོག་ང་དང་ཚང་མས་དེ་ན་ནང་རྟགས་མཛད་དགོས་ཤེས་སོ་མ་ཁག་ཅན་ཡིན་ནོག་ཞུ་ཟེར་ན་དེ་འོ་ཞུ་ཅེས་ཡིན། དེ་ནས་ཐུགས་རྗེ་ཆེ་ཚང་མ་ལ། དེ་ནས་ང་དང་ཐོ་རེ་ནས་དེ་ནས་གཟའ་ཕུར་བུ་ནས་ཕི་ཏོག་ག་ངས་ཞུ་ཅེས་ཟེར་ཟུག་བཅོ། དེ་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ།